དེ་ནས་ད་ཁྱེད་རང་ཚོ་ཏོག་ཙམ་ཕ་གིར་ཅིག་དོགས་སློང་བྱེད་ཡ་ཟེར་ནས་མི་འདུག་བསམ་བློའི་དཔྱད་གཞིའི་ཚུལ་དེ་ལ་ཡང་ངས་གསལ་བྱེད་ཡི་གེ་30ཐམ་པའི་ཐོག་ནས་ཕ་གིར་དོགས་པ་ཞིག་དོགས་འདྲི་བྱས་པ་ཡིན་ན། གསལ་བྱེད་ཡི་གེ་30ཐམ་པ་དེ་ཕ་གིར་བང་རིམ་དུ་མ་སོང་གོ་རིམ་ངེས་ཅན་ཅིག་ཡོད་རེད་བ། གསལ་བྱེད་ཡི་གེ་30ཐམ་པ་དེ་གོ་རིམ་འདུག་སེ་བྱས་བྱས་གཏན་རེ་འཁེལ་ཏེ་ཡོད་རེད། གོ་རིམ་ཅིག་ཡོད་རེད། དང་པོ་ལ་ཡ་སྡེ་པ་དང་པོ་དེ་ལ་ཀ་ཁ་ག་ང་། སྡེ་པ་གཉིས་པ་ཅ་ཆ་ཇ་ཉ། སྡེ་པ་གསུམ་པ་ཏ་ཐ་ད་ན་འདུག་སེ་བང་ཅིག་བྲིས་བཞག་པ་རེད། བང་བྲིས་བཞག་པ་དེ་ལ་ཡ་གནད་འགག་ག་རེ་ཡོད་རེད་བསམ། ཁྱེད་རང་ཚོ་བསམ་བློའི་ནང་ལ་ཕ་གིར་དོགས་པ་ཞིག་ཡོད་པས་ན། དེ་ཡང་ཅིག་གློ་བུར་ཐོལ་རྒྱག་མི་ཅིག་སྐད་ཆ་ཅིག་དྲིས་པས་ན་ལན་ཅིག་རྒྱག་དགོས་རེད་བ། ལན་ཅིག་རྒྱག་དགོས་རེད། གསལ་བྱེད་30ཐམ་པའི་ནང་ནས་བང་རིམ་ཐོག་མར་ཀ་ཁ་མ་བྲིས་པའི་བྱས་སྔོན་ལ་ཨ་ནི་པ་ཕ་བ་མ་ག་ལེ་ག་ལེ་ཨ་ནི་ཏ་ཐ་ད་ན་ཀ་ཁ་ག་ང་དེ་བ་དེ་བ་ཅིག་ལབ་ཤེས་པ་ན། སྐྱོན་ག་རེ་ཡོད་ཟེར་ན། གནད་འགག་ག་རེ་ཡོད་ཟེར་ན། དེ་རྒྱུ་མཚན་ཅིག་རྒྱུ་མཚན་དང་གནད་འགག་ཅིག་གི་ཐོག་ནས་གོ་རིམ་འདི་ཐག་བཅད་ཤེས་ཀྱི་ཡོད་རེད། གནད་འགག་དང་རྒྱུ་མཚན་ཅིག་མཐོང་བའི་ཐོག་ནས་ཀ་ཁ་གོ་རིམ་དང་པོ་ངེས་པ་རེད། འདི་བར་བྲིས་ནས་འགྲིག་གི་ཡོད་མ་རེད། བར་དུ་བ་བྲིས་པས་ནི་འགྲིག་གི་ཡོད་མ་རེད། བྱས་ཙང་ཁོ་རྐང་བཙུགས་ནས་རྒྱུ་མཚན་ཅིག་དཔྱད་པ་བྱས་པའི་གི་ཐོག་ནས་ཨ་ནི་བང་རིམ་དེ་གཏན་འཁེལ་གནང་ཤེས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་གསལ་བྱེད་ཡི་གེ་30ཐམ་པ་དེ་ཀ་ལི་30ཐམ་པ་དེ་གོ་རིམ་སྒྲིག་སྟངས་དེ་ག་འདྲས་བསྒྲིགས་པ་རེད་ཟེར་ན། གོ་རིམ་དེ་ནང་བཞིན་གྱི་དཔེ་ག་པར་བླངས་པ་རེད་ཟེར་ན། ང་ཚོ་རྒྱ་གར་ལེགས་སྦྱར་ཡི་གེ་ལས་རྒྱ་གར་ལེགས་སྦྱར་སྐད་ཡིག་ལས་དཔེ་བླངས་པ་རེད་ཟེར་ནས་དེ་ལས་སླ་པོ་ཅིག་རེད། བོད་ཀྱི་གསལ་བྱེད་ཡི་གེ་30ཐམ་པ་དེ་གོ་རིམ་འདུག་སེ་བསྒྲིགས་བཞག་དེ་གོ་རིམ་དེ་ག་འདྲས་སེ་བསྒྲིགས་པས་ན་ཟེར་ན། དེ་རྒྱ་གར་ལེགས་སྦྱར་གྱི་ཡི་གེའི་ནང་ལ་གོ་རིམ་ད་ག་ཡོད་པ་ནང་བཞིན་བྱས་ང་ཚོས་དེ་དཔེ་བཟུང་བྱས་བྱས་འདུག་སེ་གོ་རིམ་བསྒྲིགས་པ་རེད་ཞུས་ནས་འགྲིག་གི་ཡོད་རེད། རེད། དེ་ལས་ཐོག་མར་དཔེ་བྱེད་སའི་གི་གཞི་དེ་མ་སོང་རྒྱ་གར་ལེགས་སྦྱར་གྱི་ཕ་གིའི་སྐད་ཡིག་ནང་ལ་ཡ་ཨ་ནི་ཅིག་གསལ་བྱེད་གོ་རིམ་དེ་དང་པོ་སྡེ་པ་དང་པོ་ཀ་སྡེ་དང་གཉིས་པ་ཅ་སྡེ་དང་གསུམ་པ་ཏ་སྡེ་འདུག་སེ་གོ་རིམ་ག་རེ་བྱས་བསྒྲིགས་པ་རེད་ཟེར། ད་ཐོག་མར་དཔེ་བྱེད་སའི་གཞི་རྒྱ་གར་ལེགས་སྦྱར་ཡི་གེ་ནི་རྒྱ་གར་ལེགས་སྦྱར་ཡི་གེ་ལ་འདུག་སེ་ཡོད་ཟེར་དུས་སྒོ་ནས་དེ་ནང་བཞིན་ང་ཚོས་དཔེ་བྱས་པ་རེད། ཨ་ནི་རྒྱ་གར་ལེགས་སྦྱར་དེ་ཐོག་མ་ཡིན་པ་ཡིན་ན་འདི་དཔེ་དུ་མ་སོང་རྒྱུ་མཚན་དུ་མ་སོང་གནད་འགག་ག་འདྲས་ཅིག་གི་ཐོག་ནས་གཏན་འབེབས་བྱས་པ་རེད་ཟེར་ན། ད་དེ་རྒྱུ་མཚན་བཤད་དགོས། རྒྱུ་མཚན་བཤད་དགོས། ཡིན་ནའི་རྒྱུ་མཚན་ཏག་ཏག་རེད་ཀྱི་ཡོད་དམ་མེད་དམ་ཁྱེད་རང་ཚོ་དཔྱད་པ་གནང་ཡ་རེད། ཡིན་ནའི་རྒྱུ་མཚན་བཤད་ཡ་ཅིག་མེད་པ་བྱས་ངས་ཧ་གོ་མེད། འདི་རྒྱུ་ནི་ང་ཚོ་གོ་མ་མྱོང་ཟེར་ཡ་ཅིག་བཞག་པས་ནི་འགྲིག་གི་ཡོད་མ་རེད། ཨ་ལས་ཅིག་བཤད་ཁ་བྱོས་ད། ཕར་ཕྱོགས་ངོས་ནས་ཅིག་རེད་ནི་རེད་པ་དང་མ་རེད་ནི་མ་རེད་པའི་གི་གནས་ཚུལ་ཅིག་སླེབས་ཡོང་གི་རེད། ཨོ་བྱུང་ཨ། དེ་ཡིན་དུས་སྒོ་ནས་ད་ལྟ་དེ་རྒྱ་གར་ལེགས་སྦྱར་གྱི་ཕ་གིའི་གང་ཟེར་བ་རེད། ད་སྐད་ཡིག་ཟེར་ནས་མི་འདུག་ཡི་གེའི་རྣམ་གཞག་དེ་ཚོ་གཏན་འབེབས་ཐོག་མར་གནང་མཁན་སུ་འདུག་གསུངས་པས་ན། གང་མི་ཚད་ཀྱི་མཁས་དབང་ཆེན་པོ་སྒྲ་རིག་པ་ལ་མཁས་པའི་གི་མཁས་དབང་པཎྜི་ཏ་ཞེ་པོ་དེ་འདྲས་ཀྱིས་གཏན་འབེབས་གནང་བཞག་པ་རེད། ཐག་ཆོད་པ་རེད་བ། དེ་ཐག་ཆོད་པ་རེད། ཐོག་མར་ཡི་གེ་གསར་གཏོད་གནང་མཁན་གཏན་འབེབས་གནང་མཁན་སུ་འདུག་གསུངས་ཡིན་ནས། འདི་དངོས་གནས་ཀྱི་གང་མི་ཚད་རྒྱུ་མཚན་མང་པོ་ཅིག་དཔྱད་ཞིབ་བྱས་པའི་ཐོག་ནས་ཨ་ནི་གཏན་འབེབས་ཤིག་གནང་ཡོད་རེད། གཏན་འབེབས་གང་ཡིན་ཟེར་ན་དེ་མཁས་པའི་བྱ་བ་རེད། པཎྜི་ཏའི་བྱ་བ་དང་མཁས་པའི་བྱ་བ་ཡིན་ཟེར་དུས་དེ་ལ་རྒྱུ་མཚན་དགོས་རེད། དོན་དག་ཅིག་དགོས་རེད། མེད་པ་ལ་ང་དེ་འདྲའི་ཅིག་བསམ་བྱུང་། ང་རང་སྔོན་ལ་ཀ་ཁ་ག་ང་དེ་བྲི་སྙིང་འདོད་བྱུང་། ཨ་ནི་དེའི་འོག་དེར་ཅིག་དེ་འདྲའི་བྲི་སྙིང་འདོད་བྱུང་ཟེར་བྱས་ཁོ་རང་ཟེར་ཁོ་རང་འདོད་པ་བཙན་པའི་གི་དབང་བཙན་པའི་གི་ཐོག་ནས་བྱས་པས་ན་འགྲིག་གི་ཡོད་མ་རེད། མཁས་པས་བརྟག་དཔྱད་བྱས་ཉམས་ཞིབ་བྱས་པའི་གི་ཐོག་ནས་ཨ་ནི་ཀ་ཁ་ག་ང་སྔོན་ལ་ཐོབ་དགོས་པ་རེད། ཅ་ཆ་ཇ་ཉ་གཉིས་པ་ཐོབ་བསྡད་དགོས་རེད། རེད་བ། འོ་ད་དེ་ཐུགས་ལ་བཞག་སྟེ། ཡ་ད་འོ་ན་མཁས་པ་དེ་ཚོས་ག་འདྲས་སེ་དཔྱད་པ་གནང་ཡོད་རེད་ལབ་ཡིན་ན། ད་ཡི་གེ་ཟེར་ཡག་དེ་སྐད་ཀྱི་རང་བཞིན་ཅིག་རེད་བ། ཡི་གེ་ཟེར་ཡག་དེ་སྐད་ཀྱི་རང་བཞིན་ཅིག་རེད། སྐད་ཀྱི་རང་བཞིན་ཅིག་ཡིན་ཟེར་དུས་སྒོ་ནས་ཡི་གེ་དེ་ག་ནས་མར་ཐོན་གྱི་ཡོད་མེད་ཞིབ་འཇུག་ཅིག་གནང་ཡོད་རེད། གསལ་བྱེད་ཡི་གེ་30ཐམ་པའི་གི་ཕ་གི་སྡེ་པ་སོ་སོའི་གི་ཡི་གེ་དེ་ཨ་ནི་སྐད་ཀྱི་རང་བཞིན་ཡིན་ཙང་སྐྱེ་གནས་ཀྱི་རྩོལ་བ་ག་ནས་བྱུང་དགོས་ཀྱི་ཡོད་མེད་དང་། ག་ནས་བཟོ་དགོས་ཀྱི་ཡོད་མེད། ག་ནས་ཐོན་དགོས་ཀྱི་ཡོད་མེད་ཞིབ་འཇུག་ཅིག་གནང་རྗེས་མར་གོ་རིམ་བསྒྲིགས་པ་རེད། གོ་རིམ་བསྒྲིགས་པ་རེད། མ་གཏོགས་ཞིབ་འཇུག་ཁྱོན་ནས་མེད་པ། བརྟག་དཔྱད་ཁྱོན་ནས་མེད་པ་བྱས་རྗེས་རང་བཟོ་བྱས་བཞག་པ་མ་རེད་ད། ད་འོ་ན་སྐྱེ་གནས་རྩོལ་བ་ལ་ཡང་ཞིབ་འཇུག་གནང་ཡོད་ན། ཞིབ་འཇུག་ག་འདྲས་སེ་གནང་རྗེས་ག་རེའི་ཐོག་ནས་འདུག་སེ་གཏན་འབེབས་བྱུང་བ་རེད་ལབ་ཡོད་ན། ཐོག་མར་གསལ་བྱེད་ཡི་གེ་30ཐམ་པ་དེ་ཚོ་སོ་སོའི་སྐྱེ་གནས་རྩོལ་བ་དེ་ག་ནས་ཡོང་གི་ཡོད་མེད་ཞིབ་འཇུག་གནང་ནས། ཡོང་ས་དེ་ཚོ་ནང་ལོགས་ནས་སྐྱེ་གནས་ཀྱི་རྩོལ་བ་ནང་ལོགས་ནས་བྱས་མར་ཕྱི་ལོགས་ལ་ཐོན་པའི་གི་གོ་རིམ་འདི་བསྟུན་བྱས། གོ་རིམ་དེ་དང་བསྟུན་བྱས་ཞིབ་འཇུག་གནང་བའི་གི་ཐོག་ནས་གོ་རིམ་འདི་འདུག་སེ་བྲིས་པ་རེད། ད་ན་ག་འདྲས་རེད་ཅེས་སྐད་ཆ་དྲིས་པ་ཡིན་ན། སྐྱེ་གནས་ཀྱི་རྩོལ་བ་མགྲིན་པའི་ནང་ནས། སྐྱེ་གནས་རྩོལ་བ་མགྲིན་པའི་ནང་ལོགས་ནས་ ཕྱི་ལོགས་ལ་མར་ཐོན་པའི་གི་གོ་རིམ་གཞིར་བཟུང་བྱས་བྱས་ཨ་ནི། དང་པོ་ཀ་ཁ་ག་ང་། གཉིས་པ་ཅ་ཆ་ཇ་ཉ། གསུམ་པ་འདུག་སེ་བྱས་བྱས་བང་རིམ་བསྒྲིགས་བཞག་རེད་ཟེར་ཞུས་ར། འོ་ན་ག་འདྲ་རེད་ཟེར་བྱས་བྱས་ད་དཔྱད་པ་བྱས་སོ་སོ་གི་བི་གའི་བསམ་བློའི་ནང་ཨ་ལས་བསམ་བསམ་ཅིག་བཟོ་དགོས་རེད། འོ་རེད་ཤག་བསམ་བསམ་ཅིག་སླེབས་བྱུང་ན་ཁོ་པ་ཅིག་ལབ་དགོས་ནས་ལབ་བདེ་པོ་ཅིག་རེད། ད་ཐོག་མར་འབྲི་ཡག་དེ་སྐྱེ་གནས་གཙོ་བོ་ནང་ལོགས་ཐོན་པའི་རིམ་པ་དང་བསྟུན་བྱས་བསྒྲིགས་པ་རེད། དཔེར་ན་ཆ་བཞག་པ་ན། ཀ་ཁ་ག་ང་ཅེས་ལབ་ཡིན་དུས་སྒོ་ནས། འདི་ཡི་གེ་བཞི་འདི་བཟོ་སའི་སྐྱེ་གནས་དེ་མ་བཟོ་ཅིག་མིད་པའི་ནང་ལོགས་ནས་ཚུར་བཟོས་བྱས་སླེབས་དགོས་རེད། ནང་ལོགས་ཁའི་ནང་ལོགས་ཀྱི་བི་གའི་གང་ཟེར་རེད། ལྕེ་ལེ་དང་རྐན་དང་སོ་ལ་སོགས་པ་དེ་ཚོ་སྐྱེ་གནས་གཞན་དག་ལ་ཡང་ཨ་ནི་བི་གའི་གཡོ་འགུལ་བེད་སྤྱོད་བཏང་མི་དགོས་པ་ཞིག་མགྲིན་པ་རང་མིད་པ་རང་བེད་སྤྱོད་བཏང་པའི་ཐོག་ནས་ཡི་གེ་འདི་བཞི་འདི་མར་ཐོན་ཡོང་དགོས་རེད། ཐོན་ཐུབ་དགོས་རེད། ཐོན་པའི་ཐོག་ནས་སྒྲ་གདངས་མི་འདྲ་བ་ཞིག་ཐོན་ཡོང་དགོས་རེད། སྒྲ་གདངས་མི་འདྲ་བ་ཞིག་ཐོན་ཡོང་དགོས་རེད་དེ། ཡིན་ནའི་ཁོ་རང་གི་ཡོང་སའི་ལམ་ཁ་དེ་མ་སོགས་གཅིག་རེད། སྤྱིར་ན་རྒྱལ་སྒོ་དཔེ་ཆ་བཞག་ན་རྒྱལ་སྒོ་གཅིག་ནས་མར་ཐོན་ས་རྒྱལ་སྒོ་གཅིག་ནས་ཡིན་པའི་ནས་ཐོན་ཡོང་དུས་སྒོ་ནས་གཅིག་ཕོ་ཡོད་རེད། མོ་ཡོད་རེད། གྲྭ་པ་ཡོད་རེད། གྲྭ་མ་ཡོད། ཨ་ནི་ཡོད་རེད། ད་ནས་བྱས་ཨ་ནི་གཅིག་བི་གའི་ག་ཟེར་དགོས་རེད། མ་ནིང་ལ་སོགས་པ་དེ་འདྲས་ད་འདྲ་མ་འདྲ་ཐོན་ཡོང་དགོས་རེད་བ། ཙང་ཕ་གིའི་ཐོན་ཡོང་སའི་ལམ་ཁ་གཅིག་ཡིན་ནའི་ཁྱེད་རང་ཚོ་ཕ་ནས་ཨ་མཆོག་ཉན་པའི་སྒོ་དང་ཀ་ཁ་ག་ང་སྒྲ་གདངས་མི་འདྲ་བ་ཅིག་གོ་གི་འདུག་སོང་། འདི་གནས་ཚུལ་ལོགས་ཀ་རེད། སྒྲ་གདངས་མི་འདྲ་བ་ཅིག་ཡོད་བསྡད་པ་འདི་རྟགས་འཇུག་གཞུང་ནང་ལ་ཡང་སྐད་ཆ་བཤད་ཀྱི་རེད། སྒྲ་གདངས་མི་འདྲ་བ་ཅིག་ཐོན་པའི་གི་ཐོག་ནས་གོ་རིམ་སྒྲིག་སྟངས་དེ་ཡང་རྟགས་འཇུག་གཞུང་ནང་ལ་ཡང་ཨ་ནི་ཕོ་མོའི་རྟགས་ཀྱི་ཁྱད་པར་ཐོག་ནས་ཨ་ནི་ཅིག་བཤད་དགོས་རེད། འདི་ཡང་ད་ལྟ་ངས་ཁྱུག་ཙམ་མར་ཞུས་བྱས་ཀྱི་རེད་བ། སྒྲ་གདངས་མི་འདྲ་བའི་ཐོག་ནས་ཁོ་རང་ཚོ་ལ་ཡང་ཨ་ནི་ཅིག་བང་རིམ་ཅིག་བསྒྲིགས་བཞག་པ་རེད། བང་རིམ་ཅིག་བསྒྲིགས་བཞག་པ་རེད། འདི་ད་ལྟ་མཇུག་དེ་མ་ཐག་ཏུ་ཞུ་རྒྱུ་བྱས། སྤྱིར་བཏང་ཀ་ཁ་ག་ང་ཟེར་དུས་སྒོ་ནས་མིད་པའི་གཏིང་ནས་ཚུར་ཐོན་ཡོང་ཡ་བྱས། དེ་མྱོང་བས་གྲུབ་དང་དཔྱད་པ་བྱས་ནས་མྱོང་བས་གྲུབ་དེ་ཡ་བྱས། དེ་ནས་གཉིས་པ་དེ་ལ་ཡང་ཅ་ཆ་ཇ་ཉ་ལབ་དུས་སྒོ་ནས་ད་ཁོ་རང་ཡི་གེ་སྐད་དེ་བཟོ་སའི་གི་འཕྲུལ་ཆས་དེ་མ་བཟོ་ཅིག་བཟོ་གྲྭ་དེ་མ་བཟོ་མིད་པའི་གཏིང་དེ་མ་རེད། ད་ནང་ལོགས་ཁའི་ནང་སླེབས་བྱས་ཁའི་ནང་གི་ལྕེ་ལེ་དཀྱིལ་དེ་གི་རྐན་ལ་ཡ་ཏོག་ཏོག་བྱས་བྱས་མར་བཟོ་དགོས་ཡ་གི་ཡི་གེ་ཟེར་ནས་རེད། འདྲ་ཆགས་དང་། ཅ་ཆ་ཇ་ཉ་ཅེས་ཀྱང་མི་འདྲ་བ་ཅིག་ཡོད་རེད། ཨ་མཆོག་ཉ་ཟེར་དུས་སྒྲ་གདངས་མི་འདྲ་བ་ཅིག་ཡོད་རེད། ད་ཁོ་ལམ་ཁ་ད་ག་རང་ནས་ཡོང་གི་འདུག་ཨ། ཅ་ཟེར་ཡག་གི་ལམ་ཁ་ད་ག་རང་ནས་ཕ་གིའི་ཤུགས་ཆེ་ཆུང་དང་ཅིག་འགུལ་སྐྱོད་བཏང་སྟངས་ཏོག་ཙམ་མི་འདྲ་བའི་ཁྱད་པར་ཐོག་ནས་སྒྲ་གདངས་མི་འདྲ་བ་ཅིག་ཆ་ཇ་ཉ་ཆགས་དགོས་རེད། ཡོང་སའི་ལམ་ཁ་དེ་མ་གཏོགས་འཕྲུལ་ཆས་གཅིག་རང་ཐོག་ནས་བེད་སྤྱོད་བཏང་བྱས་ལེན་དགོས་རེད། དེ་སོང་ཙང་དེ་རྗེས་མིད་པའི་གཏིང་ནས་བྱས་ཡ་མར་ཁའི་ནང་ཐོན་བྱས་ལྕེ་ལེ་དཀྱིལ་ལ་སླེབས་ཙང་བང་རིམ་དེ་མ་སོགས་གཙོ་བོ་དེ་གཉིས་པ་ཆགས་ཡོང་དུས་སྒོ་ནས་ཅ་ཆ་ཇ་ཉ་བང་རིམ་གཉིས་པ་བསྒྲིགས་ཤོག་འོ་སོང་ཨ། དེ་ནས་ཏ་ཐ་ད་ན་ཅེས་བྱས་བང་རིམ་གསུམ་པ་བསྒྲིགས་ཤོག་ར། བང་རིམ་གསུམ་པ་བསྒྲིགས་པ་ནང་བཞིན་ཁོ་རང་ཡོང་སའི་གི་སྐྱེ་གནས། སྐྱེ་གནས་དེ་མར་ཕྱིར་ཐོན་ཚར། ད་ཅི་གཅིག་པུ་གང་ཟེར་བ་རེད། ཅ་ཆ་ཇ་ཉ་ཟེར་ཡ་དེ་ལྕེ་ལེ་དཀྱིལ་དེ་ཡར་རྐན་ལ་གཏུགས་པའི་གི་རྩོལ་བ་ལ་བརྟེན་ནས་ཨ་ནི་མར་ཐོན་དགོས་ཡ་གི་སྒྲ་ཞིག་རེད། དེ་ནས་ཏ་ཐ་ད་ན་ཟེར་དུས་སྒོ་ནས་ལྕེ་ལེ་རྩེ། ལྕེ་ལེ་རྩེ་ཡར་རྐན་ལ་ཡར་གཏུགས་བྱས་ཏག་ཏག་ཏག་ལབ་བྱས་ཨ་ནི་ཕར་ཏ་ཐ་ད་ན་ཟེར་ཡ་གི་སྒྲ་དེ་བཟོ་དགོས་ཡ་ཞིག་རེད། དེ་ཁྱེད་རང་ཚོ་མར་སོ་སོ་གི་ཞལ་ནས་མར་གསུངས་བྱས་ཞིབ་འཇུག་གནང་དང་གསལ་པོ་ཆགས་པ་རེད། ཏ་ཐ་ད་ན་ཅེས་བྱས་ལྕེ་ལེ་རྩེ་ལ་ཡ་དེའི་རྩོལ་བ་དེ་མ་སོང་ལྕེ་ལེ་རྩེ་ལ་མར་སླེབས་བསྡད་ཡོད་ཙང་ཕྱི་ལ་ཐོན་པ་རེད། ཕྱི་ལ་ཐོན་པ་རེད། ཕྱི་ལ་ཐོན་པའི་གི་བང་རིམ་གསུམ་པ་དེ་རེད། བང་རིམ་གསུམ་པ་སོང་ཙང་འགྲིག་ཡ་དེ་བང་རིམ་གསུམ་པ་ལ་ཡ་ཏ་ཐ་ད་ན་ཅེས་བང་རིམ་གསུམ་པ་ཆགས་བསྡད་པ། ད་ནང་བཞིན་ད་པ་ཕ་བ་མ་ཟེར་ཡག་གི་སྡེ་པ་པ་སྡེ་གི་ཡི་གེ་བཞི་པོ་དེ་སྡེ་ཚན་བཞི་པའི་ནང་བྲིས་ཡོད་རེད། སྡེ་ཚན་བཞི་པའི་ནང་འབྲི་དགོས་ཡ་དེ་ཡང་སྐྱེ་གནས་ཀྱི་རྩོལ་བ་ཨ་ནི་པའི་ཅིག་མར་ཐོན་པའི་སྐབས་དུ་ལ་དེ་རྗེས་ཏ་ཐ་ད་ན་ལས་ཀྱང་མར་ཕྱི་ལ་ཐོན་བྱས། ཏ་ཐ་ད་ན་ཟེར་དུས་ཁའི་ནང་ཡོད་རེད། ཁའི་ནང་གི་རྩོལ་བ་ལ་ཡང་ལྕེ་ལེ་དང་རྐན་གྱི་རྩོལ་བ་ལ་བརྟེན་ནས་ཏ་ཐ་ད་ན་བེད་སྤྱོད་བཏང་དགོས་རེད། ད་པ་ཕ་བ་མ་བེད་སྤྱོད་བཏང་པའི་སྐབས་དུ་ཁའི་ནང་གི་རྩོལ་བ་ལ་ཡང་ལྟོས་མི་དགོས་པ་བྱས། ལྕེ་ལེ་ག་པར་བཞག་གི་ནས་བཞག་ལྕེ་ལེ་ཁྱོན་ནས་འགུལ་སྐྱོད་མ་བཏང་ནས་ཡར་གང་ལ་བཞག་གི་ནས་མར་བར་བཞག་གི་ནས་ལྕེ་ལེ་ལས་ཀ་ཟེར་གང་ཡང་ཡོད་མ་རེད། ལྕེ་ལེ་གིས་བཟོ་གི་ཡོད་མ་རེད། རྐན་གྱིས་བཟོ་གི་ཡོད་མ་རེད། འདི་མཆུ་ཏོ་རང་གིས་བཟོ་གི་རེད། མཆུ་ཏོ་པགས་པ་ད་རྩོལ་བ་ཕྱི་ལོགས་ལ་མར་ཐོན་ས་རེད། པ་ཕ་བ་མ། ལྕེ་ལེ་ཀྱོག་ཀྱོག་ཞིག་བཞག་བྱས་པ་ཕ་མ་ལབ་ཀྱི་ཡོད་རེད། ལྕེ་ལེ་གང་རུང་ག་པར་བཞག་བྱས་ནས་པ་ཕ་བ་མ་ལབ་ཀྱི་ཡོད་རེད། ཁོ་བཟོ་མཁན་ཅ་ལག་འཕྲུལ་ཆས་དེ་མ་ཟད་མཆུ་ཏོ་དེ་རེད་ད། དེ་ཡིན་དུས་རྩོལ་བ་ཕྱི་ལ་ཐོན་པའི་རིམ་པ་དང་བསྟུན་བྱས་པ་ཕ་བ་མ་ཟེར་ཡ་དེ་སྡེ་ཚན་བཞི་པར་བྲིས་བཞག་གོ་བྱུང་ང་། འདུག་སེ་བྱས། ཚ་ཚ་ཟེར་ཡ་དེ་ རྒྱ་གར་ལེགས་སྦྱར་ཡི་གེ་ལ་ཡང་མེད་ཡོང་དུས་དེ་དཔེ་ལྟ་ས་ཡོད་མ་རེད། དཔེ་ལྟ་ས་ཡོད་མ་རེད། ཡིན་ནའི་ད་གོ་རིམ་དེ་ཚོ་འདུག་སེ་སླེབས་བསྡད་ཡ་དེ་རིམ་པས་ཞུ་གི་ཞུ་གི་བྱས་ཧ་གོ་རེད། དེ་ནས་པ་ཕ་བ་མ་འོག་ནས། ཨ་ནི་འདི་རྒྱ་གར་ལེགས་སྦྱར་ཡིན་པས་ན་ཨ་ནི་པ་ཕ་བ་བ་མ། དེ་ནས་འདི་བ་དེ་ཨ་ནི་གོ་རིམ་ངེས་མེད་ཀྱི་སྐྱེ་གནས་ཀྱི་རྩོལ་བ་གོ་རིམ་བི་གེ་གཏན་མ་སྐྱེས་པའི་གོ་རིམ་སྣ་ཚོགས་གང་བྱུང་མང་བྱུང་ག་བ་ག་ས་ནས་ཐོན་དེ་ཡག་གི་ཡི་གེ་བང་རེ་ཕྱོགས་གཅིག་ལ་ཡ་འབྲི་ཡག་མེད་མཁན་སོ་སོ་བི་གེ་ཅིག་སྐྱེ་གནས་འདྲ་མ་འདྲ་ཡོད་དེ་ངས་ཡི་གེ་དེ་ཚོ་བ་ལ་མ་བཞག་བྱས་ཡ་ར་ལ་བ་ཤ་ཁ་ས་ཧ་བཅས་ཀྱི་སྐྱེ་གནས་མི་འདྲ་མི་འདྲ་ཡོད་དེ་བས་དེ་ཚོ་བི་གེ་སྡེ་ཚན་སྡེ་ཚན་ནང་བསྒྲིགས་མ་བཞག་བ་དེ་མ་བསྒྲིགས་ཤིག་རོགས་ཨང་། བ་དེ་མ་བསྒྲིགས་ཤིག་རེད། ཡ་ར་ལ་བ་ཤ་ཁ་ས་ཧ་ཟེར་ཡ་དེ་ཚོ་སྐྱེ་གནས་སོ་སོ་ཐུན་མོང་མ་ཡིན་པའི་མི་འདྲ་མི་འདྲ་ལོགས་ཀ་ལོགས་ཀ་ཅིག་རེ་རེ་ཡོད་རེད། ཁོ་བི་གེ་ཕྱོགས་མཚུངས་འབྲི་ཡ་ཞིག་གང་ཡང་ཡོད་མ་རེད། དེ་ནས་སོང་དེ་ཚོ་གང་ག་བ་ལ་བྲིས་རེད། སྐྱེ་གནས་བི་གེ་གོ་རིམ་ངེས་ཅན་ཡོད་དེ་བས་དེ་ཚོ་ལེགས་སྦྱར་ཡི་གེ་ནང་ལ་ཡང་པ་ཕ་བ་མ་བར་དུ་བསྒྲིགས་བཞག་པ་རེད། ཀ་ཁ་ག་གྷ་ང་། ཅ་ཆ་ཇ་ཇ་ཉ། ཊ་ཋ་ཌ་ಢ་ཎ། ཏ་ཐ་ད་དྷ་ན། པ་ཕ་བ་བ་མ་བྱས་བྱས་འདུག་བྱས་བྱས། སྐྱེ་གནས་གོ་རིམ་ངེས་ཅན་ཡོད་བསྡད་པའི་གི་སྒྲ་མཚུངས་རྣམ་པ་ཡོད་དེ་དེ་ཡང་བྲིས་བྱས། ཨ་ནི་མེད་མཁན་ཚོ་ཡ་ར་ལ་བ་ཤ་ཁ་ས་ཧ་ཙི་བྱས་བྱས་མ་བ་དེ་ཡོད་རེད། དེ་གཞི་བཟུང་བྱས་བྱས་ང་ཚོའི་གི་དེ། ང་ཚོའི་གི་གཅིག་པུ་གང་ཚོགས་རེད། ཨ་ནི་གསལ་བྱེད་ཡི་གེ་30་ཐམ་པ་དེ་ལེགས་སྦྱར་ཡི་གེ་ལ་ཡ་དཔེ་བྱས་བྱས་འདུག་སེ་བྱས་ཡོང་དུས་སྒོ་ནས་གོ་རིམ་དེ་འདུག་སེ་ཆགས་པ་རེད། གོ་རིམ་དེ་འདུག་སེ་ཆགས་པ་རེད། གོ་རིམ་འདུག་སེ་ཆགས་པ་རེད། ད་དེ་ནས་ཞོར་འཕྲོས་སོར་བྱས་མ་ད་ཤེས་དགོས་ཡ་ཅིག་རེད། ཤེས་དགོས་ཡ་ཅིག་རེད། ཤེས་དགོས་ཡ་ཅིག་ད་རྒྱ་གར་ལེགས་སྦྱར་ཡི་གེ་ལ་ཡོད་བསྡད་པ་དེ་ཚོ་རེད། ཡ་ར་ལ་བ་ཤ་ཁ་ས་ཧ་དེ་ཚོ་ཡོད་པ་རེད། རྒྱ་གར་ལེགས་སྦྱར་ཡི་གེ་ཡོད་རེད། དེ་གོ་རིམ་ཕ་གི་ངེས་ཅན་མེད་མཁན་དེ་ཚོ་བ་ལ་མ་ཡོད་རེད། ད་འོ་ན་ཙ་ཚ་ཛ་ཟེར་ཡ་དང་ཞ་ཟ་འ་ཟེར་ཡ་ཡི་གེ་དྲུག་པོ་དེ་ལ་ད་ང་རང་ཚོ་ལོ་རྒྱུས་སྨྲ་བ་རྣམས་ཀྱིས་བོད་ཀྱི་ལོ་རྒྱུས་ནང་ལ་ཡ་ད་གསུང་སྲོལ་རེ་ཤོར། ད་ཁྱེད་རང་ཚོས་ཤེས་དགོས་ཡ་རེ་ཅིག་རེད་རེད་བ། ལོ་རྒྱུས་ནང་ལ་ཡ་ཐོན་མིས་བོད་ཀྱི་ཡི་གེ་གསར་གཏོད་གནང་པའི་སྐབས་ལ་ཡ། ཨ་ནི་པ་ར་ཅི་ལ་ཡ་ཐོན་མིས་ཡི་གེ་ཕ་གི་གསར་གཏོད་གནང་པའི་ཁ་ཐུག་ལ་ཡ་སྐུ་ངལ་རེ་ཞེ་པོ་ཅིག་འཕྲད་བྱས། ཡི་གེ་ཁ་ཤས་ཁྱོན་ནས་མ་རྙེད་པས་མ་རྙེད་བྱས་སྐུ་ངལ་ཞེ་པོ་འཕྲད་པ་རེད་ཟེར་ཡ་ཅིག་ལོ་རྒྱུས་ནང་འདུག་སེ་ཡོད་རེད། ལོ་རྒྱུས་ནང་འདུག་སེ་ཡོད་རེད། ཡི་གེ་ཁ་ཤས་ཅིག་རྙེད་རོགས་མ་བྱས་བྱས་པས་དགོངས་པ་བཞེས་བྱས་ཨ་ནི་ཐུགས་སྨོན་བྱས་བཞུགས་པ་རེད་ཟེར་ཡ་སྐད་ཆ་ཅིག་ཡོད་རེད། ཡི་གེ་ཁ་ཤས་ཅིག་ཁྱོད་པས་ཐོན་མི་གིས་ད་གསར་བཟོ་བྱེད་དགོས་པར་འདི་ཁ་ཐུག་ལ་ཁྱོད་ད་ག་རེ་ག་འདྲས་བཟོ་དགོས་རེད་བསམ་པའི་ཁྱོད་ད་བཟོ་སྟངས་རེ་ཤེས་མ་ཤེས་ཕ་གིའི་ཐུགས་དྲན་གསོས་མ་གསོས་ཁ་ཐུག་ལ་ཡ་སྐུ་ངལ་འཕྲད་པའི་ཁ་ཐུག་ལ་གློ་བུར་ཐོལ་རྒྱག་ལ་དེ་ལ་ཡ་ཐོན་མིའི་མདུན་ལ་ཡ་མི་གཅིག་སླེབས་པ་རེད། གོས་དཀར་ཅན་གྱི་མི་གཅིག་སླེབས་པ་རེད་ཅེས་ལོ་རྒྱུས་ནས་བཤད་ཡོད་རེད། གློ་བུར་ཐོལ་རྒྱག་མི་གཅིག་སླེབས་དུས་ཐོན་མི་སམ་བྷོ་ཊ་གིས་མི་དེ་ལ་ཡ་ཨ་ནི་ཕར་ཚུར་ཅིག་གཏམ་གླེང་བྱས་བྱས་སྐད་ཆ་བཤད་ནས། ཁྱེད་རང་ག་པར་འགྲོ་གི་ཡིན་པ་སྐད་ཆ་དྲིས་པ་རེད། མི་དེ་ལ་ཡ་ཐོན་མི་སམ་བྷོ་ཊས་སྐད་ཆ་དྲིས། ཁྱེད་རང་མ་རེད། ཁྱེད་རང་ག་ནས་ཡོང་པ་ཐོག་མ་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་པའི་ཁ་ཐུག་ལ་ཡང་གཞུང་ཚིག་ན་ཁྱེད་གང་ནས་འོང་ཞེས་སྐད་ཆ་དྲིས་ཡོད་རེད། ཁྱེད་རང་ག་ནས་ཡོང་པ་ཟེར་ཡ་སྐད་ཆ་དྲིས་མི་དེ། མི་དེ་སྐད་ཆ་དྲིས་པའི་ཁ་ཐུག་མི་དེས་ང་ཞང་ཞུང་ནས་ཡོང་པ་ཡིན་ཟེར་ལབ་པ་རེད། ང་ཞང་ཞུང་ནས་འོང་ཟེར་བྱས་ང་ཞང་ཞུང་ནས་ཡོང་པ་ཡིན་ཟེར་ལབ་པ་རེད། དེ་ལབ་པ་ལ་བརྟེན་ནས་ཐོན་མི་གིས་ཨ་ཆ་གོ་ད་དངོས་གནས་ང་རང་ཚོ་བོད་ཀྱི་སྐད་ཡིག་ནང་ཞ་ཟེར་ཡ་ཅིག་ཡོད་པ་རེད་བསམ་བྱས་མི་དེའི་སྐད་ཀྱི་ཁྲོད་ལ་གཞི་ནས་ཞ་ཟེར་ཡ་ཅིག་དེ་ནས་རྙེད་པ་ཡིན་ཟེར། ད་ལོ་རྒྱུས་ནང་བཤད་སྟངས་བྱས་ན་འདུག་སེ་རེད་ད། ཞང་ཞུང་ནས་འོང་ཟེར་ཞ་དེ་གཞི་ནས་རྙེད་པ་ཡིན་ཟེར་གོ། ཞང་ཞུང་ནས་འོང་ཟེར། ཞ་དེ་འདུག་སེ་བྱས་ཀྱི་རྙེད་པ་ཡིན་ཟེར་གོ། ཞང་ཞུང་ནས་འོང་ཟེར་བའི་ཕལ་ཆེར་མཉམ་དུ་ལ་ཡ་ཨ་ནི་འ་དེ་ཡིན་པ་འདྲ། དེ་ཕལ་ཆེར་ཞང་ཞུང་ནས་འོང་ཟེར་བའི་ཞ་དང་འ་གཉིས་འདིའི་ཚིག་འགྲོས་ལས་རྙེད་པ་ཡིན། དེ་ནས་དྲི་བ་གཉིས་པ་དེ་ལ་ཡ། ཁྱེད་རང་ག་པར་འགྲོ་གི་ཡིན་པ་ཟེར་སྐད་ཆ་དྲིས་ཡ་དེ་ལ་ཡ། ཁྱེད་གང་དུ་འགྲོ་ཟེར་བྱས་སྐད་ཆ་དྲིས་པ་རེད་ཟེར་ལབ་པ་རེད། དེ་ལབ་དུས་སྒོ་ནས་ང་མ་རེད། རེད་པ། ང་ཞང་ཞུང་ནས་འོང་། འོ་རེད། ང་ཟ་ཧོར་དུ་འགྲོ་གི་ཡིན་ཟེར། ང་ཟ་ཧོར་ཟེར་ཡ་ལུང་པ་འདི་ནང་འགྲོ་གི་ཡིན་ཟེར་ལབ་པ་རེད། འདི་ལབ་དུས་སྒོ་ནས་གཞི་ནས་འདི་ལབ་འདིའི་སྐད་འགྲོས་ལ་ལྟོས་ནས་ཨ་ནི་ཡི་གེ་ཟ་ཟེར་ཡ་ཅིག་ཨ་ལས་ད་ང་ཚོའི་སྐད་ནང་ལ་ཡ་ཟ་ཡིག་ཅེས་བེད་སྤྱོད་བཏང་བསྡད་ཡོད། ཟ་འོག་ཏུ་འགྲོ་ཟེར་བྱས་ཟ་ཡིག་ཅེས་ཨ་ནི་བེད་སྤྱོད་བཏང་གི་ཡོད་པ་མཁྱེན་པ་རེད། གཅིག་བྱས་ན་དེ་ཟ་འོར་ཟེར་ཡ་གི་འདིའི་ཐོག་ནས་ཡིན་དང་ཤིང་མ་ད་ང་དེ་གསལ་པོ་ཞུ་ཡ་མེད། གསལ་པོ་ཞུ་ཡ་གི་མེད། གང་ལྟར་ཡི་དེ་ནས་རྙེད་པ་ཡིན་སོང་རེད། ཟ་འོག་ཏུ་འགྲོ། ཟ་འོག་ཏུ་འགྲོ། དེ་ནས་གང་ཟེར་བ་རེད། ག་རེ་བྱེད་ག་འགྲོ་གི་ཡིན་པ་ཟེར་སྐད་ཆ་དྲིས་པ་རེད། དེ་ནས་དྲི་བ་གསུམ་པ་དེ་ལ་ཁྱེད་རང་ཟ་འོག་ལ་ག་རེ་བྱེད་ག་འགྲོ་གི་ཡིན་པ་ཟེར་དུས་སྒོ་ནས་ང་ཟ་འོག་ལ་ཡ་ཇ་ཉོ་ག་འགྲོ་གི་ཡིན་ཟེར་ལབ་པ། ང་ཇ་ཉོ་རུ་འགྲོ། ཡ་ད་བྱེད་དུས་ང་ཚོའི་གི་སྐད་ནང་ལ་ཡ་ཇ་ཟེར་ཡ་ཅིག་བེད་སྤྱོད་གཏང་གི་འདུག་དགོངས་ཀྱི། དེ་ནས་གཞི་ནས་ཇ་གཞི་ནས་ཇ་ཅིག་འདུག་རྙེད་པ་ཡིན་གསུངས། ད་ལོ་རྒྱུས་བྱས་པ་ན་ཙ་ཚ་ཛ་དེ་མ་རེད་ད། ལོ་རྒྱུས་ནས་བྱས་པ་ན་ཇ་དེ་འགྲོ་གི་རེད། ད་ད་ལྟ་འདི་བྲིས་ཡ་ག་རེ་ཟེར་ན་ལེགས་སྦྱར་ཡི་གེ་རྒྱ་གར་ཡི་གེ་ན་ཙ་ཚ་ཛ་ཡོད་མ་རེད། ཞ་ཟ་འ་མེད་པ་གསལ་པོ་རེད། འདི་དྲུག་དེ་མེད་པ་གསལ་པོ་རེད། རེད་དེ་ལོ་རྒྱུས་ནང་ལ་ད་ད་ལྟ་ཞ་ཟ་འ་མེད་པ་འདི་རྙེད་སྟངས་དེ་འདུག་བྱས། ད་ག་ནང་བཞིན་ད་ལོ་རྒྱུས་ནང་ཅ་ཆ་ཇ་རྒྱ་གར་ཡི་གེ་ལ་ཡོད་མ་རེད་གསུངས་གནང་གི་རེད། འདི་ང་ཚོས་སོ་སོ་དཔྱད་པ་གནང་ཡ་རེད། ད་རྒྱ་གར་ཡི་གེ་ལ་ཅ་ཆ་ཡོད་མེད་ད་ད་ང་ཚོ་བཀའ་མོལ་གནང་གིན་གནང་གིན་ལ་ཡ་ཨ་ནི་དུ་ཁྱེད་རང་ཚོ་རྩད་གཅོད་ཡོང་གི་རེད། ག་པར་འགྲོ་ག་ཟེར། ག་རེ་བྱེད་ག་འགྲོ་ག་ཟེར་ཡ་དེ་གང་ཆེད་དུ་འགྲོ་ཟེར་དུས་ཇ་ཉོ་རུ་འགྲོ་ཟེར་དུས་ཨ་ལས་ཇ་ཅིག་འདུག་ཟེར། ཇ་ཅིག་འདུག་ཟེར་རྙེད་པ་ཡིན་གསུངས་རེད། ད་འོ་ན་ཁྱེད་རང་ཇ་ཉོ་ག་ཕྱིན་བྱས། ཚུར་ག་དུས་འཁོར་གི་རེད་པས། ཚུར་ག་དུས་ལོག་གི་ཡིན་པ་ཞེས་སྐད་ཆ་དྲིས་པ་རེད། དེ་སྐད་ཆ་དྲིས་དུས་སྒོ་ནས་འདིའི་ལན་ལ་ཡ་ཨ་ནི་ང་ག་དུས་སླེབས་ཀྱི་ང་ག་དུས་སླེབས་མིན་ཤེས་ཀྱི་མ་རེད། ང་ག་དུས་སླེབས་མིན་ཨ་ནི་བཤད་ཚོད་ཐིག་གི་མ་རེད་ཟེར་ཡ་སྐད་ཆ་དེ་ལ་ཅི་ཆ་ཟེར་ཡ་ཅིག་རེད། ཅི་ཟེར་དུས་ག་རེ། ཆ་གནས་ཚུལ་གསལ་ཆ། ང་ཚུར་ག་དུས་སླེབས་མིན་གསལ་ཆ་གང་ཡང་ཡོད་མ་རེད་ཟེར་ཡ་དེ་ཅི་ཆ་ཟེར་ལབ་རེད། དེ་ལ་ད་ཡིན་དུས་སྒོ་ནས་བོད་སྐད་ལ་ཡ་ཅ་ཡི་བེད་སྤྱོད་གཏོང་གི་ཡོད་ཤག་ཆ་ཡི་བེད་སྤྱོད་དེ་ཅི་ཟེར་དུས་ཅ། ཅི་ཆ་ཟེར་བའི་ཆ་ཟེར། བྱས་ཙང་ཅི་ཆ་ཟེར་བའི་མི་འདི་གི་སྐད་ཀྱི་འགྲོས་ལས་ཨ་ནི་སྔར་བོད་ཀྱི་ཡི་གེ་ནང་མེད་པའི་གི་གསར་དུ་རྒྱ་གར་ཡི་གེ་ནང་མེད་པའི་གི་བོད་ཀྱི་ཡི་གེ་ལ་ཡ་སྐད་ལ་ཡ་གསར་དུ་ཨ་ནི་ཅ་ཆ་ཇ་དང་ཞ་ཟ་འ་འདི་གསར་དུ་སྣོན་པ་ཡིན་ཟེར་ལོ་རྒྱུས་ནང་འདི་ཡོད་རེད། ལོ་རྒྱུས་ནང་ཙ་ཚ་ཛ་ཡོད་མ་རེད་ད། ལོ་རྒྱུས་ནང་ཙ་ཚ་ཛ་ཡོད་མ་རེད། འདུག་སེ་རྙེད་པ་ཡིན་ཟེར་གི་ཡོད་རེད། རེད་བ། ད་བྱེད་དུས་སྒྲུང་ནི་སྒྲུང་རང་རེད། ཁོ་ཉན་ཡིན་དུས་སྙན་པོ་ཅིག་ཡོད་དེ་ངས་དཔེ་ཆ་དངོས་གནས་ཡིན་པ་འདྲ་བསམ་བསམ་ཅིག་ཡོད། སྒྲུང་རང་རེད་བ། ད་སྒྲུང་སྒྲུང་རང་རེད། ད་སོ་སོས་ཉན་པ་ཙམ་མ་ཡིན་པའི་སོ་སོས་དེ་ལ་ཡ་ད་ག་འདྲ་རེ་བྱས་ན་བྱས། ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་གྱི་འདུག་མི་འདུག་རིགས་པའི་གནོད་པ་ཡོང་གི་འདུག་དང་མི་འདུག་མི་གཞན་ལ་ཕར་ཅིག་འདུག་བཤད་པས་ན་སྣང་བ་འགྲོ་གི་འདུག་དང་སྣང་བ་འགྲོ་ཡོང་དང་མི་ཡོང་། ད་སོ་སོ་གིས་དཔྱད་པ་གནང་བྱས་ཨ་ནི་དངོས་གནས་ཅིག་འདིའི་ཐོག་ནས་ཡ་ཅིག་ཕ་གིའི་དམིགས་བསལ་བརྡར་ཤ་བཅད་ཅིག་ཅིག་སོ་སོས་གོ་བ་རྙེད་རྒྱུ་བ་རེ་ཅིག་གནང་ཐུབ་ན་ཡག་པོ་རེད། ད་དཔེར་ན། ཐོན་མི་སམ་བྷོ་ཊ་ཕྱོགས་གཅིག་ནས་བོད་ཀྱི་མཁས་པ་སླེབས་པའི་སྔ་མ་ལོ་ཙཱ་བའི་ཐོག་མ། གང་མི་ཟད་ཀྱི་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་བྱས་བྱས་གསུངས་གནང་གི་ཡོད་རེད། ད་ཐོན་མི་སམ་བྷོ་ཊ་གིས་མ་མཁྱེན་པ་ཅིག་མེད་པ་ཅིག་ཕྱོགས་གཅིག་ནས་བསྟོད་བསྔགས་ཡོད་རེད། ཐོན་མི་སམ་བྷོ་ཊ་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེད་ཟེར་དུས་སྒོ་ནས་ད་ཐོན་མི་སམ་བྷོ་ཊས་མ་མཁྱེན་པ་ཅིག་མེད་པ་ཅིག་ང་རང་ཚོ་ཕྱོགས་གཅིག་ནས་ངོས་འཛིན་འདི་ཡོད་རེད། རེད་བ། ཕྱོགས་གཅིག་ནས་ལོ་རྒྱུས་ནང་ཐོན་མི་སམ་བྷོ་ཊས་ཅ་ཆ་ཅ་ཆ་ཇ་ཡི་ལབ་མ་ཤེས། ཞ་ཟ་འ་ཡི་ལབ་མ་ཤེས་བྱས་བྱས་ཞེ་པོ་ཅིག་ཕ་གིའི་ཐུགས་མུག་ཅིག་བཞུགས་དགོས་ཡ་ཅིག་ཆགས་པ་རེད་ཟེར་དུས་སྒོ་ནས་ཡང་དེ་གཉིས་འབྲེལ་བ་ཡོད་དང་མེད་ཁྱེད་རང་ཚོ་དགོངས་པ་བཞེས་ཡ་རེད་བ། འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ་གང་ཞིག་ལ་ཞལ་ནས་ཅ་ཆ་ཇ་གསུང་མ་མཁྱེན་མཁན། ཞ་ཟ་འ་དེ་གསུང་མ་མཁྱེན་དེ་འདྲས་ཅིག་བཞུགས་དགོས་ན་ཨ་ནི་ལྕགས་གསུམ་པོ་རེ་ཞིག་མ་རེད་པས། ད་གནད་འགག་གཅིག་བྱས་ན་དངོས་ཡོད་གནས་ཚུལ་ཡིན་ན་གནད་འགག་ཅིག་རྒྱུ་མཚན་ཅིག་བཤད་དགོས་རེད། གནད་འགག་དེ་འདྲས་ཅིག་ཐུག་བྱས་སྐབས་དེ་དུས་མ་དྲན་པ་རེད། མ་ཤེས་པ་རེད་ཅེས་བཤད་ཡ་ཅིག་དགོས་རེད། དེ་ནི་ཡོད་མ་རེད་བ། དེ་ཡིན་གྱི་མ་རེད། དེ་འདུག་སེ་ལབ་ཡིན་ན་ཨ་ལས་ལབ་བདེ་པོ་ཆགས་འདུག་གས། འཇམ་དཔལ་དབྱངས་རྣམ་སྤྲུལ་ཅིག་ཡིན་པ་གང་ཞིག་ལ་ཡང་ཡི་གེ་གསར་གཏོད་གནང་པའི་ཁོག་ཏུ་ཅ་ཆ་ཇ་དེ་གསུང་དུ་མ་ཉན། ཞ་ཟ་འ་དེ་གསུང་དུ་མ་ཉན་འདུག་ཅེས་ཐུགས་མུག་ཅིག་བཞུགས་པའི་སྐབས་སུ་གློ་བུར་སླེབས་པའི་མི་གཅིག་ལ་ཡང་སྐད་ཆ་དྲིས་པའི་བརྒྱུད་ནས་ཅིག་ཤེས་དགོས་ཡ་ཆགས་པས་ན་ཨ་ནི་སྐྱོ་པོ་ཞེ་དྲག་ཆགས་བསྡད་ཤག་ཕལ་ཆེར་འདུག་བལྟས་པས་ར། ང་རང་ཚོ་འདུག་སོང་པ་ཅིག་དངོས་ཡོད་གནས་ཚུལ་ཐོག་ནས་མར་བསམ་བློ་བཏང་བས་ནས་སྐབས་དེ་དུས་ཐོན་མི་སམ་བྷོ་ཊ་ཅ་ཆ་ཇ་དང་ཞ་ཟ་འ་ཟེར་ཡ་དེ་གསུང་མཁྱེན་གྱི་རེད་བ། ཐོན་མིས་གསུང་མ་མཁྱེན་པ་གཞི་ནས་སྦྱང་དགོས་ཀྱི་ཡོད་པས་ནས་ཁོ་རང་པཱ་ལགས་དང་ཅིག་ཁོ་རང་ནང་མི་ཚང་མས་གི་ཕ་གི་ཞ་ཟ་འ་ལས་གྲུབ་པའི་གི་མིང་ཚིག་ཐ་སྙད་དང་ཅ་ཆ་ཇ་ལས་གྲུབ་པའི་གི་མིང་ཚིག་ཐ་སྙད་ག་ཚོད་ག་ཚོད་བེད་སྤྱོད་གཏོང་གི་རེད། ཐོན་མི་སམ་བྷོ་ཊ་གི་པཱ་ལགས་ཞྭ་མོ་གོན་ཡོད་ནའི་ལས། ཨ་ནི་ཐོན་མི་སམ་བྷོ་ཊ་ངའི་པཱ་ལགས་ཞྭ་མོ་མཆོད་ཡོད་རེད་ཟེར་ལབ་མ་ཤེས་པ་དེ་འདྲས་རེད་པས། མ་རེད་པ། ཐོན་མི་སམ་བྷོ་ཊ་ཡིས་ཁོ་རང་ཁ་ལག་ཟ་གི་ཡོད་ནའི་ངས་ཁ་ལག་ཟ་གི་ཡོད་ཟེར་ལབ་མ་ཤེས་པ་དེ་འདྲས་ཆགས་ཡོད། དེ་འདྲས་ཆགས་ཡོད་ན་ཟ་ཟེར་ཡ་དེ་ཨ་ནི་དངོས་གནས་ཁག་མི་འདུག་རྙེད་ཀྱི་ཡོད་མ་རེད། རྙེད་ཀྱི་ཡོད་མ་རེད། ཐོན་མི་སམ་བྷོ་ཊ་ང་ཁ་ལག་ཟ་གི་ཡོད་ཟེར་ཏན་ཏན་གསུངས་མྱོང་ཡོད་ཀྱི་རེད། དེ་གསུངས་ཡོད་དུས་ཁོ་ནས་ཟ་ཟེར་ཡ་ཅིག་ཁོ་རང་བེད་སྤྱོད་གཏོང་གི་ཡོད་རེད། ཚིག་དཀྱུས་མ་རེད། དུས་རྒྱུན་བེད་སྤྱོད་བཏང་བསྡད་ཡ་ཅིག་རེད། དེ་འདྲས་ཅིག་མ་རྙེད་བྱས་ད་དུང་དགོངས་པ་བཞེས་བྱས་ཏོག་ཙམ་རྙེད་པ་རེད་ཟེར་དུས་ཁོ་ནས་ང་ནི་ལབ་བདེ་པོ་བྱས་མི་འདུག་དེ། དེ་འདྲས་བྱས་པ་རེད་ཟེར་ཐོབ་རྒྱག་གོ་ཅག་མི་ཅིག་དྲི་བ་དྲིས་ན། ཨ་ཙི་ཐོན་མི་སམ་བྷོ་ཊ་ཕྱོགས་གཅིག་ད་ལྐུགས་པ་ཞེ་པོ་རེད་འདུག་ཟེར་མིས་ལབ་བྱུང་ན། ག་འདྲས་ཡིན་ན། ཐོན་མི་སམ་བྷོ་ཊ་ཟ་ལབ་མ་ཤེས་པ་བསྡད་བསྡད་པ་རེད་ཟེར་ཡ་སྐད་ཆ་དྲིས་བྱུང་ན། དེ་འདྲས་ད་ཨ་ཡིན་ཟ་བྱུང་ན་ལོ་རྒྱུས་ན་འདུག་ག་ཟེར་ན། དེ་འདྲའི་སྐད་ཆ་དྲིས་བྱུང་ན་ལན་གསལ་པོ་རྒྱག་ཡ་མེད་མཁན་ཆགས་ཀྱི་འདུག་ཨང་། དེ་ཡིན་དུས་རྒྱུ་མཚན་ཅིག་དགོས་ཀྱི་འདུག་ང་ཚོ་དེ་ཕ་གིའི་ཏག་ཏག་ཕ་གིའི་དྲི་བ་ལ་ཡ་ཁ་གཅོད་རྒྱབ་དུས་ཡ་སྐད་ཆ་བཤད་དགོས། སྐད་ཆ་བཤད་ཡ་བཟོ་དགོས་ཀྱི་འདུག་མ་གཏོགས་གཅིག་གིས་ཨ་ནི་ང་ཚོའི་སྐད་ཡིག་རིག་གཞུང་དེ་ཕ་གིའི་གང་ཟེར་དགོས་རེད། ཚན་རིག་རིག་པ་དང་མཐུན་པའི་ཐོག་ནས་མར་ཅིག་བཤད་ཐུབ་པ་ཡིན་ན། དངོས་གནས་ཅིག་རྒྱུ་མཚན་རྣམ་པར་དག་དང་མ་དག་ཟེར་ཡ་དེ་སོ་སོས་དཔྱད་པར་བྱེད་ཡ་རེད། རྒྱུ་མཚན་ཅིག་ཨ་ལས་བཤད་རྒྱུ་མེད་ན་ད་ག་སེ་སྒྲུང་བཟོ་འདྲ་ཅིག་བཤད་ཀྱི་འདུག་བྱས་པས་ན་ང་ཚོའི་ལག་ཐག་ཡོད་མ་རེད། ཁུངས་འཁྱོལ་གྱི་མ་རེད། ཁུངས་འཁྱོལ་གྱི་མ་རེད། ཐོན་མི་གིས་ཞལ་ལག་མཆོད་པར་ཁ་ལག་ཟ་གི་ཡོད་རེད། པཱ་ལགས་ཀྱིས་ཞལ་ལག་མཆོད་པར་ཁ་ལག་ཟ་གི་ཡོད་རེད། མི་དཀྱུས་མ་གང་གས་ཤེས་ཀྱི་རེད། ཞྭ་མོ་གོན་དུས་གང་གས་ཧ་གོ་གི་དེ་རེད། གང་གས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ར། ཨ་ནི་ཇ་ཨང་གུ་ཟེར་ཡག་དང་འོལ་ཁ་ཟེར་ཡག་དང་ལུང་པ་ཁོ་རང་ན་འོལ་ཁ་ཟེར་ཡག་ལུང་པ་ཡོད་རེད། ཨང་གུ་ཟེར་ཡག་གི་ཇ་དེ་ཚོ་ཡོད་རེད། དེ་ཚོ་ཁྱོན་གྱི་ཐོན་མི་སམ་བྷོ་ཊ་གིས་ལབ་མ་ཤེས་བྱས་བཞུགས་ག་པར་ཡོད། ཡོད་མདོག་ཁ་པོ་མ་རེད། ཡོད་མདོག་ཁ་པོ་མ་རེད། མ་རེད་བ། ཟ་ཟེར་དང་ཟེར་ཡག་དང་འདི་ཅ་ཆ་ཟེར་ཅ་ཆ་ཆ་ཟེར་ཡག་ཐོན་མིས་གསོལ་ཇ་མཆོད་ཀྱི་ཡོད་ཀྱི་རེད། ཇ་བཏུང་གི་ཡོད་ཀྱི་རེད། ཏན་ཏན་ཇ་བཏུང་གི་ཡོད་ན་ཇ་ཅིག་ལབ་ཤེས་ཀྱི་རེད། ལབ་ཤེས་ཀྱི་རེད། རེད་བ། ལབ་ཤེས་ཀྱི་རེད། བྱས་ཙང་ཅ་ཡི་ལབ་མ་ཤེས། མི་དེ་གིས་ཅི་ཆ་ཟེར་དུས་གཞི་ནས་ཨ་ལས་ཅ་ཅིག་དངོས་གནས་བེད་སྤྱོད་གཏོང་གི་འགྲོ་བསམ་འཚོལ་དགོས་ཡ་ཆགས་པ་ན་ཡོང་བ་མི་འདུག་དེ་འདྲས་རྩ་ནས་ཁུངས་འཁྱོལ་ས་མ་རེད། འོ་དེ་བྱས་ཅ་ཆ་ཇ་ཟེར་ཡ་ལ་སོགས་པ་དང་ད་ཞ་ཟ་ཧ་ཟེར་ཡ་དེ་ཚོ་མ་རྙེད་བྱས་བྱས་ཐུགས་མུག་ཞུ་སྟེ་དེ་འདྲས་ཅིག་བྱུང་བ་རེད་ཟེར་ཡ་ད་ལོ་རྒྱུས་ནང་ཅིག་ཡོད་རེད། ད་དེ་ཚོ་ཚད་མ་འཛིན་གྱི་ཡིན་ན་དེ་ལས་ཁུངས་འཁྱོལ་བར་བྱེད་ཅེས་ཕ་གིའི་རྒྱུ་མཚན་བཤད་ཡག་ཅིག་དགོས་རེད། དེ་མེད་ན་ཨ་ནི་ལོ་རྒྱུས་ལོ་རྒྱུས་རང་རེད། སྒྲུང་སྒྲུང་རང་རེད། འདུག་སེ་བཞག་བཞག་རེད་མ་གཏོགས་ཅིག་གིས་ད་ཁོ་ཅིག་ཚན་རིག་རིག་པ་དང་མཐུན་མེད་དུས་ཁོ་ནས་ཨ་ནི་ཁོ་ཅིག་ད་ཞེ་དྲག་ཞེ་དྲག་གླེང་སློང་བྱེད་ས་གང་ཡང་ཡོད་མ་རེད། རེད་བ། ད་ང་རང་བསམ་ཚུལ་ཟེར་ནས་མི་འདུག་ང་རང་དེ་འདྲའི་གོ་མྱོང་ཡོད། མཁས་དབང་ཆེན་པོ་དེ་འདྲས་ཀྱིས་ཕ་གིའི་དོགས་སློང་བྱས་ཀྱི་གོ་མྱོང་ཡོད། དེ་དངོས་ཡོད་གནས་ཚུལ་རེད་དོ། ད་ལོ་རྒྱུས་ནང་ལ་ཡ་ཐོན་མི་གིས་ཨ་ནི་ཡི་གེ་གསར་གཏོད་གནང་པའི་ཁ་ཐུག་ལ་ཡ། ཡི་གེ་དྲུག་མ་རྙེད་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་དངོས་ཡོད་གནས་ཚུལ་རེད་ཤག་ཡི་གེ་དྲུག་མ་རྙེད་པ་དེ་དངོས་ཡོད་གནས་ཚུལ་རེད། ད་མ་རྙེད་སྟངས་དེ་ཡང་མ་རྙེད་སྟངས་འདྲ་མ་འདྲ་ཡོད་རེད་བ། ཁ་ནས་ལབ་མ་ཤེས་ཀྱི་མ་རྙེད་ཡ་ཅིག་ཡོད་རེད། རེད་བ། ཡི་གེ་ཁོ་རང་ཁ་ནས་མར་ལབ་མ་ཤེས་ཀྱི་མ་རྙེད་ཡ་ཡོད་རེད། དེ་ནི་ཡོང་སྲིད་ཡ་ཁོ་རང་ཡོད་མ་རེད། ཡོང་སྲིད་ཡ་ཡོད་མ་རེད། ད་ལྟ་མ་རྙེད་པ་རེད་ཟེར་དུས་ཁོ་ནས་ད་མི་དེའི་སྐད་ཆ་བཤད་སྟངས་སྒྲུང་ལོ་རྒྱུས་བཤད་སྟངས་བལྟས་པས་ན་ཐོན་མིས་ཞལ་ནས་མར་ལབ་མ་ཤེས། འདི་སྒྲ་གདངས་ཁྱོན་ནས་མ་རྙེད་པའི་བཟོ་འདྲ་ཅིག་ལོ་རྒྱུས་ནང་ཡོད་རེད། དེ་ནི་ཡོང་སྲིད་ཡ་ཁྱོན་ནས་ཡོད་མ་རེད། རེད། དེ་ལས་མ་རྙེད་པ་ཅིག་ཏན་ཏན་རེད། རྙེད་ཡོད་མ་རེད་ཟེར་ཡ་དེ་དངོས་གནས་ཏན་ཏན་རེད་ཤག་ད་མ་རྙེད་ཅེས་དེའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་བྱུང་བ་རེད་ཟེར་ཡ་ནི་དེ་དངོས་ཡོད་གནས་ཚུལ་རེད་ཤག་དངོས་ཡོད་གནས་ཚུལ། ད་མ་རྙེད་ག་རེ་མ་རྙེད་རེད་ཟེར་ན། ཏན་ཏན་ཡི་གེ་དྲུག་འདི། ད་ཡི་གེ་དྲུག་འདི་ངོས་འཛིན་བྱེད་དུས་སྒོ་ནས་ཞ་ས་འ་ད་འ་ཅང་ཆང་འདིའི་ཐོག་ལས་ད་ཡི་གེ་རྒྱ་གར་ཡི་གེ་ལ་མེད་པ་ཅིག་བོད་ལ་ཡ་གསར་པ་བཟོ་དགོས་ན་སྐུ་ངལ་འཕྲད་དགོས་རེད། ཐོན་མི་སམ་བྷོ་ཊས། གང་ཡིན་ཟེར་ན་བོད་ཀྱི་ཡི་གེ་འདི་ད་ལྟ་ཐོན་མི་སམ་བྷོ་ཊ་གིས་གསར་གཏོད་གནང་ཡོང་དུས་སྒོ་ནས་རྒྱ་གར་ཡི་གེ་དཔེ་བྱས་བྱས་གཞི་བཅོལ་བྱས་དེ་ནས་ཚུར་བཟོས་ཡོང་གི་ཡོད་ཙང་དཔེ་ལ་ལྟ་གི་ལྟ་གི་བྱས་འདུག་སེ་དཔེ་ལ་ལྟ་གི་ལྟ་གི་བཟོས་ཡོང་དུས་ད་དཔེ་ལ་མེད་ན། ད་ག་རེ་ཡིན་ན་ཟེར་བསམ་བློ་བཏང་བ་ཆགས་ཀྱི་རེད་བ། དཔེ་ལྟ་ས་དེ་ལ་མེད་པ་ཡིན་ན་ཨ་ནི་གཞི་ནས་ཨ་འོ་ད་ག་འདྲ་ཡིན་ན། ག་འདྲ་བཟོས་པ་དགའ་གི་ཡོད་དང་ག་འདྲ་བྱས་པ་དགའ་གི་ཡོད་དང་བསམ་བློ་བཏང་ས་ཆགས་ཀྱི་རེད། དཔེ་ལྟ་ས་དེ་ཡོད་པ་ཡིན་ན་དཔེ་བཤུས་བྱེད་ཡ་རེད། དེ་བསམ་བློ་བཏང་ཡ་གལ་མི་འདུག་ཅ་ཆ་ཇ་ཟེར་ཡ་བ་རེད། ཙ་ཚ་ཛ་ཟེར་ཡ་དེ་རྒྱ་གར་ཡི་གེ་ལ་ཡོད་པ་ཡིན་ན་དཔེ་བཤུས་བྱེད་ཡ་རེད། དེ་བསམ་བློ་བཏང་ཡ་གལ་ཡོད་མ་རེད། དཔེ་བཤུས་བྱེད་ཡ་རེད། གོ་སོང་ང་། ཅ་ཆ་ཇ་ཟེར་ཡ་དེ་རྒྱ་གར་ཡི་གེ་ལ་ཡོད་རེད། རྒྱ་གར་ཡི་གེ་ལ་ཡོད་རེད། འདི་ཐོན་མི་སམ་བྷོ་ཊ་གིས་མིའི་སྐད་འགྲོས་ལ་བརྟེན་ནས་ཚུར་བཟོ་དགོས་མ་རེད། དཔེ་ལྟ་ས་རྒྱ་གར་ཡི་གེ་ལ་དཔེ་ལྟོས། རྒྱ་གར་ཡི་གེ་ལ་ཅ་ཆ་ཇ་ཇ་ཉ་ཟེར་གྱི་ཡོད་རེད། འདིའི་དོན་ནི་ཅ་ཆ་ཇ་དེ་ཚུར་དཔེ་ལེན་གྱི་བཟོ་རྒྱུ་ཡོད་རེད། དེ་ཐུགས་རྨོངས་ཀྱི་ཞུ་དགོས་ཁྱོན་མི་འདུག་མི་འདུག་ད་དཔེ་ལ་མེད་པ་དེ་ག་རེ་ཟེར་ན། རྒྱ་གར་ལེགས་སྦྱར་ཡི་གེ་དཔེ་ལ་མེད་པ་དེ་ག་རེ་ཟེར་ན། རྒྱ་གར་གསལ་བྱེད་ཡི་གེ་30ཐམ་པའི་ནང་ན་ཙ་ཚ་ཛ་དེ་ཡོད་མ་རེད། འདི་ཡོད་མ་རེད། ཙ་ཚ་ཛ་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད། འདི་ཡོད་མ་རེད། འདི་ཡོད་མ་རེད། ད་ག་ནང་བཞིན་རྒྱ་གར་གྱི་གསལ་བྱེད་ཡི་གེ་30ཐམ་པའི་ནང་ཞ་ཟ་འ་ཟེར་ཡ་དེ་ཡོད་མ་རེད། དེ་མེད་ཟེར་དུས་སྒོ་ནས་གང་མེད་རྒྱུའི་ཡི་གེ་དྲུག་དེའི་ཐོག་ལ་ད་དགོངས་པ་བཞེས་དགོས་ཆགས། གང་མེད་རྒྱུའི་ཡི་གེ་དྲུག་དེ་ལ་དགོངས་པ་བཞེས་དགོས་ཆགས། དྲུག་དེ་དགོངས་པ་བཞེས་དགོས་ཆགས་ཏེ། ཡིན་ནའི་འདི་སྒྲ་གདངས་ཐུ་མི་གིས་ལབ་མ་ཤེས་བྱས་བསམ་བློ་བཏང་དགོས་ཆགས་ཡོད་མ་རེད། ཐུ་མིས་གསུང་མ་མཁྱེན་པ་བྱས་བྱས་དེ་ལ་ཡང་དགོངས་པ་བཞེས་དགོས་ཁྱོན་ནས་ཆགས་ཡོད་མ་རེད། ཐུ་མིས་གསུང་མཁྱེན་གྱི་ཡོད་རེད། གསུང་མཁྱེན་གྱི་ཡོད་རེད། རེད། དེ་ལ་དགོངས་པ་ཅིག་བཞེས་དགོས་ཡ་མ་རྙེད་པའི་གནས་ཚུལ་ཅིག་ཡོད་རེད། མ་རྙེད་གནས་ཚུལ་དེ་ག་རེ་ཟེར་ན། ཐུ་མིས་ག་རེ་བཟོ་དགོས་ཀྱི་རེད་ཟེར་ན། ཡིག་གཟུགས་བཟོ་དགོས་ཀྱི་རེད། རྒྱ་གར་ལེགས་སྦྱར་གྱི་ཕ་གིའི་སཾ་སྐྲྀཏ་ལེགས་སྦྱར་གྱི་སྐད་ཡིག་ལེགས་སྦྱར་གྱི་གསལ་བྱེད་ཡི་གེ་30ཐམ་པ་དེ་ལེགས་སྦྱར་གྱི་ཡི་གེ་ཐོག་ལ་ཡོད་རེད། དཔེ་དེ་ཡོད་རེད། དེ་ནང་བཞིན་བྱས་དེ་དང་མཐུན་པ་བྱས་བོད་ཀྱི་ཡི་གེ་གཅིག་གྱུར་བྱས། གང་གས་ཀྱི་ཐུན་མོང་དུ་ལྟ་ཆོག་ཡ་གི་གཅིག་གྱུར་རེད་ཐུབ་ཡ་གི་ཡིག་གཟུགས་ཅིག་གཏན་འབེབས་ཅིག་གནང་དགོས་པ་རེད། གསལ་བྱེད་ཡི་གེ་30ཐམ་པའི་ཡིག་གཟུགས་གཏན་འབེབས་གནང་དགོས་པ་རེད། དེ་གཏན་འབེབས་གནང་དགོས་དུས་སྒོ་ནས། ཡིག་གཟུགས་གཏན་འབེབས་གནང་པའི་སྐབས་དུ་སྒོ་ནས། འདི་དྲུག་གི་ཡིག་གཟུགས་དེ་རྙེད་ཀྱི་ཡོད་མ་རེད། ད་འདི་དྲུག་གི་ཡིག་གཟུགས་དེ་ལ་དགོངས་པ་ཏན་ཏན་བཞེས་དགོས་བྱེད་ཀྱི་རེད་བ། ཡི་གེ་དྲུག་འདི་གི་ཡིག་གཟུགས་ཐོག་ལ་དགོངས་པ་བཞེས་དགོས་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཡི་གེ་དྲུག་དེ་དཔེ་ལྟ་སའི་གི་ལེགས་སྦྱར་ཡི་གེ་ལ་ཡོད་མ་རེད་བ། ལེགས་སྦྱར་ཡི་གེ་ལ་ཡོད་པ་ཡིན་ན་དཔེ་ཅིག་བལྟས། དེ་བཟོ་ལྟ་བརྗེ་པོ་ཅིག་ཀློག་བྱས། འདི་ཙ་ཡིན་ད། འདི་ཚ་ཡིན་ད་ཅེས་བཟོ་བཅོས་བཏང་ཡ་རེ་བྱེད་པ་རེད། དཔེ་ཁོ་རང་ལ་མེད་ཟེར་དུས་ག་ནས་ད་ཡི་གེ་ཁོ་རང་ག་འདྲས་བཟོ་དགོས་ཡིན་མེད། ཡི་གེ་འདི་བཟོ་ལྟ་ག་འདྲས་བྲིས་དགོས་ཀྱི་ཡོད་མེད། ཡི་གེ་བཟོ་ལྟ་ག་འདྲས་བཟོ་དགོས་ཀྱི་མེད། གཞི་ནས་ད་དགོངས་པ་བཞེས་དགོས་ཏན་ཏན་ཆགས་རེད། ད་ཡི་གེ་གསར་གཏོད་གནང་པའི་ཁ་ཐུག་དགོངས་པ་བཞེས་ཡོད་རེད་ཟེར་ཡ་ཅེས་འདི་དངོས་ཡོད་གནས་ཚུལ་རེད་ཤག་དྲུག་ཅིག་རྙེད་ཡོད་མ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད་ཤག་ག་རོ་ཅིག་ནས་ཨ་ནི་བི་ཀའི་སྒྲུང་འདི་ཚོ་སླེབས་ཡོང་དུས་ག་ནས་ཡང་ག་འདྲ་རེ་ཆགས་པ་ཡིན་ན་བསམ་བསམ་རེ་ཆགས་འོང་གི་འདུག་བ། འདི་མེད་པ་བྱས་ད་འདི་ན་ཁོ་ཅིག་ལེགས་པའི་ཆ་འདུག་དངོས་གནས་ཅིག་བླང་བྱའི་རིགས་འདུག་ཨ་ནི་དངོས་གནས་ཅིག་བློ་ལ་མ་འཚམ་པའི་གནས་ཚུལ་ཏན་ཏན་ལོ་རྒྱུས་ནང་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟ་འདི་ཁྱེད་རང་ཚོ་ལ་ཡ་ཞུ་ཡ་ལ་ཡ། རྒྱ་གར་ཡི་གེ་ལ་མེད་པའི་གི་བོད་ཀྱི་ཡི་གེ་ལ་ཡ་གསར་པ་བཟོ་དགོས་ཡག་གི་ཡི་གེ་དྲུག་ཡོད་རེད། ཏན་ཏན་རེད། ཙ་ཚ་ཛ་ཞ་ཟ་འ་རྒྱ་གར་ཡི་གེ་ལ་ཡོད་མ་རེད། ད་ལྟ་ཡོད་མ་རེད། རྒྱ་གར་ཡི་གེ་དུ་ཅ་ཆ་ཇ་ཇ་ཉ་ཊ་ཋ་ཌ་ཌ་ཎ་ཏ་ཐ་ད་ധ་ན་སུ་འགྲོ་ཤག་མ་གཏོགས་ཅིག་གིས་ང་ཚོ་ནི་ཅ་ཆ་ཇ་ཇ་ཉ་ཊ་ཋ་ཌ་ཌ་ཎ་ཙ་ཚ་ཛ་ཛ་ཡོད་མ་རེད། ད་ཡོད་མ་རེད། དེ་མེད་པ་དེང་སང་ང་རང་ཚོ་མྱོང་བས་གྲུབ་ཀྱི་འདུག་རྒྱ་གར་དེ་ཚོ་ལ་ཡ། ང་རང་ཚོ་གི་ཕ་གིའི་རྒྱ་གར་གང་ཟེར་བ་རེད། སྔགས་ཡིག་ཟེར་ནས་མི་འདུག་རྒྱ་གར་སྐད་བོད་ཀྱི་ཡིག་གཟུགས་ཐོག་ལ་བཞག་བཞག་པའི་ཐ་སྙད་མང་པོ་ཡོད་རེད། ཐ་སྙད་མང་པོ་ཡོད་རེད། དེ་ཚོ་ལ་ཨ་ནི་ཙ་བཏགས་དང་ཛ་བཏགས་དེ་འདྲའི་རྒྱབ་བྱས་བེད་སྤྱོད་བཏང་ཡ་ཅིག་ཡོད་རེད། རྒྱ་གར་ཕ་གིའི་སྔགས་ཡིན་པ་ཡིན་ན་ད་གང་ལྟར་རྒྱ་གར་ལེགས་སྦྱར་གྱི་སྐད་ཀྱི་ངོ་བོ་དེ་ཡིག་གཟུགས་བོད་ཀྱི་ཡིག་གཟུགས་རང་བྱས་བྲིས་བཞག་པ་དེ་ལ་སྔགས་ཟེར་གྱི་ཡོད་རེད་བ། སྔགས་ཟེར་གྱི་ཡོད་རེད། ད་རྒྱ་གར་གྱི་སྐད་བོད་ཀྱི་ཡིག་གཟུགས་ཐོག་ནས་བྲིས་ན་སྐད་ཁོ་རའི་གི་སྒྲ་གདངས་སླེབས་པ་ཅིག་བྲིས་དགོས་རེད་མ་གཏོགས་སྐད་ལ་ཡང་མེད་པ་ཅིག་ཡིག་གཟུགས་ལ་བྲིས་ཡོང་དུས་ག་ནས་ཨ་ནི་སློབ་སྦྱོང་བྱེད་མཁན་དཀའ་ངལ་རེད། མར་རྒྱབ་དུས་དཀའ་ངལ་རེད་ཀྱི་རེད། དཔེར་ན་རྒྱ་གར། ང་རང་ཚོ་ཕ་གིའི་གང་ཟེར་བ་རེད། བསང་ཕུལ་ཡག་གི་ལྷ་ལ་ཡ་མཆོད་པ་ཕུལ་ཡག་གི་ཕ་གིའི་དྲི་ཞིམ་ཙན་དན་ཟེར་ཡག་ཅིག་བཤད་ཡག་རེད། བསང་ཙན་དན་ཟེར་ཡག་ཅིག་དེ་སྔགས་ཀྱི་ཡི་གེ་ཟེར་ནའི་རེད། གང་ལྟར་རྒྱ་གར་ཡི་གེ་ལེགས་སྦྱར་སྐད་ཅིག་རེད། དེ་ང་ཚོས་བོད་པས་བེད་སྤྱོད་བཏང་ཡོང་དུས་ག་ནས་ཡིག་གཟུགས་དེ་ལ་ཙ་བཏགས་ཤིག་བྲིས་བཞག་རེད། ཡིག་གཟུགས་དེ་ལ་ཙ་བཏགས་ཤིག་བྲིས་བྱས། ཡིག་གཟུགས་དེ་ལ་ཡ་ཨ་ནི་འདུག་བྱས། འདུག་བྲིས་ཡོང་དུས་དང་པོ་ནས་ཡི་གེ་བྲིས་སྟངས་ཁོ་རའི་ཡི་གེ་བྲིས་སྟངས་ཀྱི་བཟོ་ལྟ་ཆ་ནས་ང་རང་ཚོ་བོད་ཀྱི་སྐད་མིན་པ་དེ་འདྲས་གསལ་པོ་ཆགས་རེད། ཡི་གེ་བྲིས་སྟངས་བཟོ་ལྟའི་ཆ་ནས་ང་ཚོའི་བོད་ཡི་གེ་མིན་པ་ཆགས་རེད། བོད་པའི་སྐད་མིན་པ་ཆགས་རེད། ད་དེ་ལ་ང་ཚོས་ཙན་དན་ཞེས་ལབ་བསྡད་ཀྱི་ཡོད་རེད། དེ་ལབ་དགོས་ཡ་དེ་དེ་ཙ་ཅིག་ཐོད་པ་ཅིག་བྲིས་ཡོད་ཟེར་དུས་ཙན་དན་ཞེས་ལབ་དགོས་ཆགས་རེད་བ། ཙ་ཙ་དེ་མ་ལབ་བྱས། ག་ད་ཙ་བཏགས་དེ་བེད་སྤྱོད་མ་བཏང་བྱས་ཅ་རང་བེད་སྤྱོད་བཏང་དང་ཙན་དན་ཞེས་ལབ་དང་རྒྱ་གར་གོ་གི་རེད། རྒྱ་གར་སུ་ལ་ལབ་ཡིན་ནའི་གོ་གི་རེད། ཙན་དན་ཞེས་ལབ་དང་क्या बोलता है ཟེར་གི་རེད། ག་རེ་क्या ཙན་དན། བ་བུ་ཙན་དན་དེ་བོ་ཟ་ཅི་དང་བ་བུ་དེ་གོ་གི་རེད། དེ་བོ་གོ་གི་རེད། ཙན་དན क्या है ཟེར་གི་རེད། ཙན་དན क्या है གང་ཟེར་ཁོ་རང་ཚོ་སྐད་ལ་ཙ་ཟེར་ཡག་ཡོད་མ་རེད། དེ་ལས་གྲུབ་པའི་གི་ཐ་སྙད་ཁྱོན་ནས་ཡོད་མ་རེད། དེ་ནས་ཙན་དན་ཟེར་ལབ་ཡོང་དུས་མི་དམར་གདོང་རྒྱག་ཡག་སྐད་ཆ་རེད་བ། ད་ ད་རྩ་ལྟ་བ་ཕྱི་ལྟ་དེ་ནི་བཅོམ་ལྡན་འདས་འོ་ལབ་ད་ལམ་སང་དགའ་པོའི་ངང་ནས་རྗེས་སུ་ཡི་རང་ངང་ནས་སྤྲད་དགོས་རེད། འོ་ད་འདུག་བྱས་དེར་ད་ག་མཚམས་བཞག་ཡིན།